ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་10་པ་སྨིན་དྲུག་ཟླ་བའི་ཚེས་པ་29་དང་། ཕྱི་ལོ་2023་ལོའི་ཟླ་བ་12་པའི་ཚེས་11་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྒང་ཏོག་ཏུ་ཞབས་སོར་བདེ་བར་འཁོད་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་34་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར། ༸གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་གི་གཟེངས་རྟགས་སྒྲིག་གཤོམ་ཁང་དེ་བཞིན་རྒྱ་ཆེ་མང་ཚོགས་ལ་སྐབས་དུས་སོ་སོར་མཇལ་ཁའི་གོ་སྐབས་བསྐྲུན་རྒྱུའི་ལས་གཞི་དབུ་འབྱེད་གནང་བའི་སྐོར། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་ཕྱི་དྲིལ་ལས་ཁུངས་ནས་བསྒྲགས་གཏམ་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཤར་སྒང་ཏོག་ཏུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་གཞུང་ནས་གསོལ་འདེབས་ཞུས་པ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་རེས་གཟའ་ཟླ་བའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་མཁའ་འགྲོ་བརྒྱུད་སྦག་ཌོ་ར་གནམ་ཐང་དུ་ཕེབས་འབྱོར་བྱུང་ཞིང་། དེ་ནས་ཐད་འཕུར་གནམ་གྲུ་བརྒྱུད་སྒང་ཏོག་ཏུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། སྐབས་དེར་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་རྟ་མང་མཆོག་གིས་གཙོས་པའི་ཕྱག་སྦྲེལ་བློན་ཆེན་རྣམ་པ་དང་། མཁན་བླ་སྤྲུལ་རྣམ་པ། ས་གནས་བོད་མིའི་སེར་སྐྱ་མང་ཚོགས་དང་དད་ལྡན་ཡུལ་མི་རྣམས་ནས་སེར་སྦྲེང་བསྒྲིགས་ཏེ་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སང་ཉིན་རེས་གཟའ་མིག་དམར་ཉིན་སྒང་ཏོག་དཔལ་འབྱོར་རྩེད་ཐང་དུ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་7་མའི་བཀའ་ཆོས་དང་། ཕྱི་ཚེས་14་ཉིན་ས་ལུ་ག་རར་ཡོད་པའི་གསང་ཆེན་དཔལ་ལྡན་སྲད་རྒྱུད་གྲྭ་ཚང་དུ་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་ཡིན་པ་རེད། མཛད་འཆར་འདིའི་ཆེད་དུ་མགོན་པོ་གང་ཉིད་མཆོག་ཁ་ཉིན་རེས་གཟའ་སྤེན་པའི་ཕྱི་ཚེས་9་ཉིན་བཞུགས་སྒར་རྡ་ས་ནས་ཆིབས་ཐོན་མཛད་ཡོད་པ་རེད། ཁ་སང་སྤྱི་ཟླ་12་པའི་ཚེས་10་ཉིན་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་དང་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་སོགས་ཚང་མས་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་34་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། སྲི་ཞུའི་ལས་བྱེད་རྣམ་པ། གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་ལས་སྣེ་རྣམ་པ་དང་ནང་བཞིན་ས་གནས་བོད་མི་མང་ཚོགས་བཅས་ལྷན་འཛོམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་34་འཁོར་བའི་དུས་དྲན་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོའི་གཞུང་འབྲེལ་མཛད་སྒོ་སྲུང་བརྩི་གང་ལེགས་ཞུས་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་བཤད་དུ་གཙོ་བོར། རྒྱ་ནག་གཞུང་ནས་ཟླ་བ་སྔོན་མའི་ནང་དུས་རབས་གསར་པའི་ཏང་གི་བོད་སྐྱོང་སྲིད་ཇུས་ཟེར་བའི་རྒྱབ་ཤ་དཀར་པོའི་ཡིག་ཆ་ཁྱབ་བསྒྲགས་བྱས་པ་དེ་ནི། ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་བརྟན་འཛུགས་དང་རྒྱལ་ཁབ་སྤྱི་སྤྱོད་སྐད་ཡིག་ཁྱབ་གདལ། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན། བསམ་བློའི་དཔལ་ཡོན་འཛུགས་སྐྲུན་སོགས་བོད་མི་རིགས་རྩ་མེད་གཏོང་རྒྱུ་དེ་ཡིན་པ་གནད་དོན་རེ་རེ་བཞིན་དུ་གསལ་སྟོན་དང་སྦྲགས་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། ཟླ་བ་སྔོན་མའི་ནང་། རྒྱ་ནག་སྲིད་གཞུང་གིས་དུས་རབས་གསར་པའི་ཏང་གི་བོད་སྐྱོང་སྲིད་ཇུས་ཀྱི་ལག་ལེན་དང་། དེའི་ལོ་རྒྱུས་རང་བཞིན་གྱི་གྲུབ་འབྲས་ཟེར་བའི་རྒྱབ་ཤ་དཀར་པོའི་ཡིག་ཆ་ཞིག་འགྲེམས་སྒྲོག་བྱས་ཏེ། བོད་ཀྱི་དཔལ་འབྱོར་སྤྱི་ཚོགས་ཡར་རྒྱས་མདུན་སྐྱོད་ནི་རྒྱ་ནག་གི་འཛུགས་སྐྲུན་ཡར་རྒྱས་ལ་འོད་སྟོང་འབར་བའི་གྲུབ་འབྲས་ཐོབ་པའི་བསྡུས་དབྱིབས་ཤིག་ཡིན་པ་དང་། རྒྱ་ནག་ལུགས་ཀྱི་དེང་རབས་ཅན་གྱི་འཛམ་གླིང་རྒྱ་ཕིབས་སྟེང་གསར་གཏོད་བྱས་པའི་འགྲོ་བ་མིའི་འཕེལ་རྒྱས་ཀྱི་བྱས་རྗེས་ངོ་མཚར་ཅན་ཞིག་ཡིན་པའི་ཚུལ་བསྒྲགས་ཡོད། སྲིད་པ་ཆགས་པ་ནས་ད་ལྟ་བར། བོད་དང་བོད་མིར་སྡུག་སྦྱོང་མནར་གཅོད་དང་བཙན་གནོན་བཤུ་གཞོག་གཏོང་མཁན་གུང་ཁྲན་ཏང་ལས་སྡུག་པ་ཞིག་བྱུང་མྱོང་མེད་ལ། དེང་སང་གུང་ཁྲན་ཏང་གིས་སྒྲོག་བཞིན་པའི་དུས་རབས་གསར་པའི་ཏང་གི་བོད་སྐྱོང་སྲིད་ཇུས་ཟེར་བ་དེ་ནི། ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་བརྟན་འཛུགས་དང་། རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་ཁྱབ་གདལ། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན། བསམ་བློའི་དཔལ་ཡོན་འཛུགས་སྐྲུན་སོགས་ས་བསྒྲགས་གནམ་བསྒྲགས་བྱེད་བཞིན་དུ་བོད་མི་རིགས་རྩ་མེད་གཏོང་རྒྱུ་དེ་ཡིན། ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ནང་དུའང་། རྒྱ་ནག་གཞུང་ནས་ཕྱི་ལོ་1992་ལོ་ནས་ད་བར་བོད་ཀྱི་གནད་དོན་གཅིག་པུའི་ཐོག་ལ་རྒྱབ་ཤ་དཀར་པོའི་ཡིག་ཆ་16་བསྟན་ཟིན་ཡོད་སྐོར་གསུངས་ཏེ། རྒྱབ་ཤ་དཀར་པོ་ཟེར་བ་འདི་ནི་མེད་པ་ཡོད་པར་སྒྲུབ་པ་དང་མིན་པ་ཡིན་པར་སྒྲུབ་ཐབས་བྱས་ཤིང་། དོན་དངོས་ཐོག་མུན་ནག་གི་སྲིད་བྱུས་དེ་དག་རྒྱབ་ཤ་དཀར་པོའི་ངོ་བོའི་ཐོག་ནས་དཀར་པོར་བསྒྱུར་ཐབས་བྱེད་ཀྱི་ཡོད་པ་གསུངས་ཡོད་པ་རེད། ཕྱི་ལོ་2023་ཟླ་བ་11་པའི་ཚེས་10་ཉིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྒྱལ་སྲིད་སྤྱི་ཁྱབ་ཁང་ཟེར་བ་ནས། དུས་རབས་གསར་པའི་ཏང་གི་བོད་སྐྱོང་མཛད་ཇུས་ལག་ལེན་དང་དེའི་ལོ་རྒྱུས་རང་བཞིན་གྱི་གྲུབ་འབྲས་ཟེར་བའི་རྒྱབ་ཤ་དཀར་པོའི་ཡིག་ཆ་ཞིག་བོད་དབྱིན་གཉིས་ཐོག་ཡོངས་ཁྱབ་འགྲེམས་སྤེལ་བྱས་འདུག། ཐོག་མར་ཕྱི་ལོ་1992་ལོ་ནས་ད་བར་བོད་ཀྱི་གནད་དོན་གཅིག་པུའི་ཐོག་རྒྱབ་ཤ་དཀར་པོའི་ཡིག་ཆ་ གྲངས་16་བཏོན་ཟིན་ཅིང་། རྒྱབ་ཤ་དཀར་པོ་ཟེར་བའི་དེབ་དེ་ཚོའི་བརྗོད་དོན་སྙིང་པོ་ནི་མེད་པ་ཞིག་ཡོད་པར་སྒྲུབ་པ་དང་། མིན་པ་ཞིག་ཡིན་པར་སྒྲུབ་པ། དེ་བས་དེ་སྔོན་གྱི་སྲིད་བྱུས་སོགས་མུན་ནག་འདྲ་པོ་དེ་དག་རྒྱབ་ཤ་དཀར་པོའི་ངོ་བོའི་ཐོག་ནས་དཀར་པོ་བཟོ་ཐབས་བྱེད་པ་དེ་ཁོ་ན་ཡིན། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱབ་ཤ་དཀར་པོའི་ཡིག་ཆ་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་པཎ་ཆེན་རིན་པོ་ཆེ་སོགས་བླ་ཆེན་ཁག་གི་ཡང་སྲིད་ངོས་འཛིན་གནང་སྐབས་གསེར་བུམ་དཀྲུག་འདོན་དང་ཀྲུང་དབྱང་ནས་བཀའ་འཁྲོལ་ཞུ་དགོས་ལུགས་ཟེར་བ་འདི་ནི་ཆབ་སྲིད་ཀྱིས་བསླུས་པའི་སྐྱུག་བྲོ་བའི་སྨྱོ་རྟགས་བསྟན་པ་ཙམ་ཞིག་དང་། བོད་ཀྱི་ནང་བསྟན་གྱི་གནས་བབ་རྒྱུས་ལོན་མེད་པའི་ཧམ་བཤད་ཁོ་ན་ཡིན་པ་གསུངས་སོང་། ད་དུང་ཡིག་ཆ་དེའི་ནང་ཏཱ་ལའི་བླ་མ་དང་པཎ་ཆེན་རིན་པོ་ཆེ་སོགས་སྤྲུལ་སྐུ་ཆེ་ཁག་གི་ཡང་སྲིད་ངོས་འཛིན་བྱེད་སྐབས། རྒྱལ་ནང་ནས་འཚོལ་ཞིབ་དང་། གསེར་བུམ་དཀྲུག་འདོན། ཀྲུང་དབྱང་ནས་བཀའ་འཁྲོལ་གྱི་རྩ་དོན་ངེས་པར་བརྩི་སྲུང་དགོས་ཟེར་བ་ནི། རྒྱ་དཔོན་ཁག་ཅིག་ཆབ་སྲིད་ཀྱི་འཁྲུལ་སྣང་གིས་བསླུས་པའི་སྐྱུག་བྲོ་བའི་སྨྱོ་རྟགས་བསྟན་པ་ཙམ་ཞིག་དང་། ནང་ཆོས་ཀྱི་ལྟ་གྲུབ་རྒྱབ་སྐྱུར་དང་། སྤྲུལ་སྐུ་བསྟན་དོན་ལ་བྱོན་པའི་དགོས་དམིགས་རྡོག་རྫིས་བཏང་སྟེ། རྒྱལ་སྤྱིའི་ནང་རྒྱ་ཁྱབ་ཏུ་དར་འཕེལ་འགྲོ་བཞིན་པའི་བོད་བརྒྱུད་ནང་བསྟན་གྱི་གནས་བབ་རྒྱུས་ལོན་མེད་པའི་ཧམ་བཤད་ཁོ་ན་ཡིན། གཞན་ཡང་མཛད་སྒོའི་ཐོག་ལ་བོད་མིའི་སྤྱི་ཚོགས་ནང་ལ་འཕྲོད་བསྟེན་དང་འབྲེལ་བའི་སྲི་ཞུ་གནང་མཁན་ལས་བྱེད་གསུམ་ལ་ཞབས་ལོ་25་ཧྲིལ་པོ་འཁོར་བའི་གཟེངས་བསྟོད་ལེགས་སྐྱེས་གནང་སོང་ལ། རྩིས་ལོ་2023/24ལོའི་ནང་རྡ་ས་ས་གནས་འགོ་འཛིན་ལས་ཁུངས་ནས་སྨན་བཅོས་ལྟ་སྐྱོང་གི་ཚོགས་མི་ཡི་གྲངས་འབོར་གྱི་དམིགས་ཚད་ལོན་པར་བྱ་དགའ་དང་ཕྱག་འཁྱེར་གནང་ཡོད་པ་རེད། དེ་བཞིན་བོད་ཀྱི་གསོ་བ་རིག་པའི་ཚབ་ཡིག་ཕྱོགས་བསྡུས་བདུད་རྩི་ཡི་ཐིགས་ཕྲེང་ཞེས་པའི་དཔེ་དེབ་དང་། ཕྱི་ལོ་2023ལོའི་དབྱར་སྐྱིད་རྐང་བྲོ་གླུ་གཞས་དེབ་ཐེར་དབུ་འབྱེད་བཅས་གནང་ཡོད་པ་རེད། ཡང་སུད་སི་ནང་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་ལ་ཁ་ཉིན་ཕྱི་ཚེས་9ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་འདུག་པ་དང་། དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་ལ་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་བསྟན་འཛིན་བྱང་ཆུབ་ལགས་དང་། བོད་མི་མང་ཡུ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་། བོད་མི་མང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་བསྟན་འཛིན་ཆོས་བཟང་ལགས། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ཀྱིས་གཙོས་པའི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་ལས་སྣེ་རྣམ་པ་ལྷན་འཛོམས་ཀྱིས་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་འདུག་ཡང་ཕྱི་ཚེས་9ཉིན་ཧྥ་རན་སི་བོད་རིགས་ཚོགས་པའི་འགན་འཁུར་འོག་ལ་རྒྱལ་ས་པེ་རིས་དུ་ཉིན་མོ་སྲུང་བརྩི་གང་ལེགས་ཞུས་འདུག་པ་དང་། མཛད་སྒོའི་ཐོག་ལ་པེ་རིས་རྫོང་20ཡི་སློབ་སྟོན་པ་ལྕམ་སྐུ་གྷ་རི་གོ་ལགས་དང་། པེ་རིས་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས། ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་འཕྲིན་ལས་ལགས། གཞན་ཡང་ས་གནས་ཀྱི་ཚོགས་པ་ཁག་གི་ཚོགས་གཙོ་ཚོགས་གཞོན་རྣམ་པ་དང་། ཆོས་ཚོགས་ཁག་གི་སྐུ་ཚབ་རྣམ་པ། བོད་དོན་རྒྱབ་སྐྱོར་བ། པེ་རིས་དུ་གནས་སྡོད་བོད་མི་800ཙམ་མཉམ་ཞུགས་ཀྱིས་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་འདུག་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་ཁ་སང་རེས་གཟའ་ཉི་མའི་ཉིན་སྐུ་མགྲོན་གཙོ་བོར་སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་བཤེས་བཀྲ་ཤིས་ཚེ་ཐར་ལགས་དང་། དམིགས་བསལ་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། ཕྱོགས་བཞུགས་སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། སྦེལ་ཀོབ་ལུགས་བསམ་དང་བདེ་སླར་གཉིས་ཀྱི་ས་གནས་འགོ་འཛིན་གྱིས་གཙོས་པའི་ས་གནས་བོད་མི་མང་ཚོགས་དང་སློབ་ཕྲུག་བཅས་ལྷན་འཛོམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་34འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་འདུག་ཕྱོགས་མཚུངས་ལྡི་ལི་བོད་སྒར་བསམ་ཡས་གླིང་དུ་རྒྱ་གར་གྲངས་ཉུང་མི་རིགས་ལྷན་ཁང་གི་འཐུས་མི་ལྕམ་སྐུ་རིན་ཆེན་ལྷ་མོ་ལགས་དང་། དམིགས་བསལ་སྐུ་མགྲོན་དུ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་རྒྱལ་ཡོངས་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁྱིམ་མི་ལགས། ལྡི་ལི་ས་གནས་འགོ་འཛིན་གྱིས་གཙོས་པའི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་ལས་སྣེ་རྣམ་པ་དང་ས་གནས་མང་ཚོགས་བཅས་ལྷན་ཞུགས་ཀྱིས་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་འདུག་དེ་མཚུངས་ཀྱིས་འཛམ་གླིང་ས་ཕྱོགས་གང་སར་ཁྱབ་ནས་ཡོད་པའི་བོད་མི་མང་ཚོགས་ནས་ཕྱི་ནང་གི་གནད་ཡོད་མི་སྣ་གདན་ཞུའི་ཐོག་ནས་རྣམ་པ་འདྲ་མིན་དང་གཞི་རྒྱ་ཆེ་ཆུང་སྣ་ཚོགས་ཀྱི་སྒོ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་34འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། ཡང་ཁ་སང་ཕྱི་དྲོར་བཞུགས་སྒར་རྡ་རམ་ས་ལར་ཧིན་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་འོག་ལ་བོད་ཀྱི་ཟློས་གར་ཚོགས་པར་ཧི་མ་ལའི་དུས་སྟོན་ཐེངས་27པ་དེ་དབུ་འཛུགས་གནང་ཡོད་པ་རེད། ཧི་མ་ལའི་དུས་སྟོན་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོ་དང་། དམིགས་བསལ་སྐུ་མགྲོན་དུ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ར་གུ་བིར་སིང་བྷ་ལི་མཆོག་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ཇིད་ནིར་ཡ་ལགས། རྡ་ས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ཀྱིས་གཙོས་པའི་གནད་ཡོད་མི་སྣ་རྣམ་པ་ལྷན་འཛོམས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་འཕགས་བོད་གཉིས་བར་གྱི་ལོ་རྒྱུས་ཀྱི་འབྲེལ་ལམ་སྐོར་གསུངས་ཤིང་། ཧིན་བོད་མཛའ་འབྲེལ་ཚོགས་པས་ལོ་ལྟར་བཞིན་མཛད་སྒོ་འདི་ལྟ་བུ་གོ་སྒྲིག་གནང་བར་རྗེས་སུ་ཡི་རངས་ཞུས་པ་དང་། རྒྱ་གར་མི་མང་རྣམས་ནས་བོད་དོན་ཐོག་ལ་ཐུགས་སྣང་དང་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཞུས་གནང་འདུག། This time of need, at this critical juncture of our history, the government of India at the federal level, at the central level, and state governments, particularly Himachal Pradesh, has been very, very kind, and the people of Himachal Pradesh has also been very, very kind to the Tibetans. So this is our second home. We don't have a choice. And Baliji also said we are like family. And thank you very much for your generosity in the humanitarian support that you give. And of course, we work at the central level for more political support, and I hope those will come through. ཡང་ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་34་འཁོར་བའི་དུས་ཚིགས་དང་བསྟུན། བཞུགས་སྒར་རྡ་ས་ལྷ་རྒྱལ་རིར་རྟེན་གཞི་བྱས་པའི་༸གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་གི་གཟེངས་རྟགས་སྒྲིག་གཤོམ་ཁང་དེ་བཞིན་རྒྱ་ཆེའི་མང་ཚོགས་ལ་སྐབས་དུས་སོ་སོར་མཇལ་ཁའི་གོ་སྐབས་བསྐྲུན་རྒྱུའི་ལས་གཞི་དབུ་འབྱེད་གནང་ཡོད་པ་རེད། ལས་གཞི་འདིའི་དབུ་འབྱེད་མཛད་སྒོའི་ཐོག་ལ་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་སུ་དྷིར་ཤར་མ་མཆོག་དང་། སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་བསྟན་འཛིན་ལུང་རྟོགས་མཆོག་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བོད་མི་མང་སྤྱི་འཐུས་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་གཙོས་པའི་ཟུང་དྲུང་ཡན་གྱི་སྲི་ཞུའི་ལས་བྱེད་རྣམ་པ་ལྷན་ཞུགས་གནང་ཡོད་པ་རེད། སྐབས་དེར་སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་མགོན་པོ་གང་ཉིད་མཆོག་གི་མཚན་གནས་རྗེས་འབྲེལ་གྱི་དཔེ་མཛོད་དང་ཡིག་ཚང་ཁང་དེ་བཞིན་འགྲེམས་སྟོན་ཁང་གི་ངོ་བོར་དབུ་འཛུགས་གནང་བ་ཞིག་མིན་ན་ཡང་། མགོན་པོ་གང་ཉིད་མཆོག་ལ་འབུལ་བཞེས་མཛད་པའི་གཟེངས་རྟགས་ཁག་རྒྱ་ཆེའི་མང་ཚོགས་ལ་མཇལ་ཁའི་གོ་སྐབས་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་དོན་ལྟར། སྐབས་མཚམས་སོ་སོར་མི་མང་ལ་མཇལ་ཁའི་གོ་སྐབས་གནང་རྒྱུའི་ཐག་གཅོད་བྱུང་ཡོད་སྐོར་འགྲེལ་བརྗོད་གནང་ཡོད་པ་རེད། བར་ལམ་གཅིག་ནས་ས་གནས་མང་ཚོགས་མང་པོ་ཅིག་གིས་ད་ཕྱོགས་གཅིག་ནས་ལྟད་མོའི་རྣམ་པ་ར་བ་མ་ཡིན་པ་བྱས་ནས་༸གོང་ས་མཆོག་གི་མཛད་རྗེས་ལ་ཡ་གདན་འདྲེན་སྒོ་ནས་མཇལ་ཁ་ཞུ་ཡག་གི་འདུན་པ་ཡོད་མཁན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་དེ་མང་ཚོགས་ལ་མཇལ་ཁ་ཞུ་ཡག་གོ་སྐབས་ཅིག་མེད་པ་ཡིན་ན་དེ་ཙམ་མ་ཡོད་པར་འདུག་བསམ་དྲན་ནས། ད་ལྟ་དེ་མཇལ་ཁ་བཏང་ཡག་གི་ལས་རིམ་འགོ་ར་བ་དེ་དེ་རིང་ཚུགས་པ་རེད། ཤར་མ་གཅིག་གིས་དབུ་འབྱེད་གནང་བྱས་ད་གི་འདུག་སུ་རེད། ད་ཡིན་ན་ཡང་འགྲེམས་སྟོན་མིན་པ་ཡིན་ཙང་། འདིའི་སྒྲིག་འཛུགས་ཀྱི་ངོས་ནས་མང་ཚོགས་ལ་རྒྱུན་ལྡན་གྱི་དུས་ཚོད་ངེས་ཅན་གྱི་ཐོག་ལ་སྒོ་ཕྱེ་དགོས་ཡ་དང་དེ་འདྲས་ཀྱི་ལས་འགན་ཡོད་མ་རེད། ད་དུས་ཚོད་ཅོག་རིང་བཞིན་དུ་ཉི་མ་རེ་ལ་ཡ་མི་50་ཙམ་ར་བ་100་ཙམ་ར་བ་དེ་འདྲས་བཏང་ཡག་གི་ལས་གཞི་ཅིག་ད་དེ་རིང་ནས་འགོ་ཚུགས་ཡོད་རེད། ད་དེ་ཡང་སྒོ་བརྒྱབ་དགོས་ཡ་དེ་འདྲ་དང་བར་མཚམས་བཞག་དགོས་ཡ་དེ་འདྲ་བྱུང་པ་ཡིན་ན་སྔོན་བརྡ་མེད་པ་བྱས་ནས་སྐབས་མཚམས་སྐབས་མཚམས་ལ་འདི་པ་ལས་བྱེད་ཚོས་སྐྱོ་ལུས་ལ་བལྟས་ནས་ཡང་མཛད་སྒོ་གཞན་པ་དང་དེ་འདྲ་ཡོད་པའི་སྐབས་ལ་བྱ་དགོས་ཤེས་ཀྱི་རེད་བྱ་གི་རེད་བསམ་འདུག་གཞན་ཡང་མཛད་སྒོའི་ཐོག་ལ་༸གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚང་ཁང་གི་འགན་འཛིན་འཇམ་དཔལ་ལྷུན་གྲུབ་ལགས་ཀྱིས་༸གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚང་ཁང་གི་ཚན་པ་ཁག་ངོ་སྤྲོད་གནང་ཡོད་པ་རེད། གཞི་རྩའི་བཞུགས་སྒར་རྡ་ས་ལྷ་རྒྱལ་རིར་རྟེན་གཞི་བྱས་པའི་༸གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚང་ཁང་དེ་བཞིན་སྔ་ལོའི་སྤྱི་ཟླ་7་པའི་ཚེས་6་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རབ་གནས་དབུ་འབྱེད་མཛད་པ་ཞིག་ཡིན་པ་དང་། དཔེ་མཛོད་དང་ཡིག་ཚང་ཁང་དེའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དང་བཀའ་སློབ། བཀའ་རྩོམ། གསུང་འཕྲིན། བཀའ་ཡིག་སྐུ་པར་དང་གཟེངས་རྟགས་སོགས་ཉར་ཚགས་དང་བདག་གཅེས་སྲུང་སྐྱོབ་སླད་འཆར་འགོད་འཛུགས་སྐྲུན་གནང་བ་ཞིག་ཡིན་པ་རེད། ༸གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚང་ཁང་གི་གཟེངས་རྟགས་སྒྲིག་གཤོམ་ཁང་དེ་བཞིན་རྒྱ་ཆེའི་མི་མང་ལ་སྐབས་དུས་སོ་སོར་མཇལ་ཁའི་གོ་སྐབས་བསྐྲུན་རྒྱུའི་ལས་གཞི་དབུ་འབྱེད་གནང་བ་བཞིན། མང་ཚོགས་ནས་ཡིག་ཚང་ཁང་གི་སྣེ་ལེན་འབྲེལ་མཐུད་ཁང་དུ་ངོ་སྤྲོད་ལག་ཁྱེར་བསྣམས་ཏེ་ཐོ་འགོད་ཀྱིས། རེས་གཟའ་མིག་དམར་ནས་སྤེན་པ་བར་གྱི་སྔ་དྲོ་ཆུ་ཚོད་10་པ་ནས་11་བར་དང་། ཉིན་རྒྱབ་ཆུ་ཚོད་3་པ་ནས་4་པ་བར་ཉིན་རེ་བཞིན་མི་གྲངས་100་གཏན་འབེབས་ཀྱིས་གཟེངས་རྟགས་སྒྲིག་གཤོམ་ཁང་དེ་ཉིད་མཇལ་རྒྱུ་ཡོད་པ་རེད་འདུག་ཡང་ཁ་སང་སྤྱི་ཟླ་12་པའི་ཚེས་10་ཉིན་མོ་དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ་མི་ལོ་75་འཁོར་བའི་དུས་ཚིགས་ཀྱང་འཁེལ་གྱི་ཡོད་པ་རེད། ཉིན་མོ་འདི་དང་བསྟུན་བྱས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་ཉིན་མོ་སྲུང་བརྩི་དང་སྦྲགས་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། དེ་ཡང་བསྒྲགས་གཏམ་འདིའི་ནང་ལ་རྒྱ་ནག་གཞུང་གིས་བོད་མིའི་གཞི་རྩའི་ཐོབ་ཐང་ལ་བསམ་བཞིན་དུ་འཆར་གཞི་ལྡན་པའི་སྒོ་ནས་རྡོག་རོལ་གཏོང་བཞིན། བོད་མིའི་རྩོམ་པ་པོ་དང་ཁོར་ཡུག་སྲུང་སྐྱོབ་པ། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་བཅས་ཉེས་མེད་ཉེས་འགེལ་གྱིས་འཛིན་བཟུང་བཀག་སྐྱིལ་བྱས་པ་དང་། བོད་ནང་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་གི་བརྒྱུད་བོད་མི་རིགས་རྩ་མེད་གཏོང་ཐབས། ལོ་ཆུང་ཕྲུ་གུ་ཚུད་པའི་བོད་མི་རྣམས་ཀྱི་རིགས་རྫས་དཔེ་མཚོན་བསྡུ་ལེན་བྱས་པ། མ་ཟད་རྒྱ་ནག་གཞུང་གིས་རྒྱལ་མཚམས་ལས་བརྒལ་བའི་གཉའ་གནོན་སོགས་ཀྱི་སྐོར་ལ་གསལ་སྟོན་དང་སྦྲགས། ཕྱི་དྲིལ་ལས་ཁུངས་ནས་རྒྱལ་སྤྱིའི་ཚོགས་སྡེ་ཁག་དང་སྲིད་གཞུང་ཁག་ལ་རྒྱ་ནག་གཞུང་ནས་ཁྲིམས་འགལ་གྱི་སྒྲིག་གཞི་ལག་བསྟར་དང་ཉིན་ལྟར་བོད་མི་ཚོ་ལ་ཡ་ང་སྙིང་རྗེ་མེད་པར་སྡུག་སྦྱོང་མནར་གཅོད་ཀྱིས་བོད་མི་རིགས་ཀྱི་ངོ་བོ་རྩ་བརླག་གཏོང་བའི་སྲིད་བྱུས་དེ་དག་རྒྱ་ནག་གཞུང་ནས་འགན་འཁུར་ལེན་དུ་བཅུག་དགོས་པའི་རེ་སྐུལ་ཞུས་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་བཀོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།